སོ་སོ་གི་བསམ་ཚུལ་བཤད་མ་ཤེས་པ་ན་ཞེ་དྲག་ཡག་པོ་ར་ཅིག་མི་འདུག་ཨ། དེ་ང་དེ་རིང་སོ་སོ་གི་བསམ་ཚུལ་ཅིག་བཤད་ཡིན། ད་ཨ་མ་རྗེ་བཙུན་པད་མ་དང་གོང་ས་མཆོག་དེ་ང་ཚོ་ཆེད་དུ་བཀའ་དྲིན་ཆེན་པོ་ག་ཚོད་ཡིན་མེད། ང་ཚོ་བོད་རང་བཙན་ཤོར་བ་ནས་བྱས་ནས་ཚུར་སླེབས་པ་ནས་བྱས་ནས་ད་སོ་སོ་རང་དབང་མེད་པ་ཡིན་ན་ཡང་ད་རང་བཙན་མེད་པ་ཡིན་ན་ཡང་དེ་ལ་ང་ཚོ་རྒྱ་གར་ནང་ལོགས་ལ་སོ་སོའི་རིག་གཞུང་དང་རིག་གཞུང་ག་ཅིག་སོ་སོའི་བོད་པའི་ག་ཅིག་ག་ལབ་དགོས་རེད། པར་ལ་མེན་ཊི་ཡིན་ན་སོ་སོ་ག་ཅིག་ག་ལབ་ཀྱི་རེད། སོ་སོ་ག་ཅིག་འོ་དེ་ཚང་མ་བྱེད་ཡ་ཡོད་རྒྱུ་དེ་ཚང་མ་གོང་ས་མཆོག་དང་ཨ་མ་རྗེ་བཙུན་པད་མ་ལ་ག་ལབ་ཀྱི་རེད། ཁོང་ཚོ་གི་བཀའ་དྲིན་ལ་བརྟེན་ནས་ང་ཚོ་ད་ལྟ་འདི་བྱེད་ཐུབ་ཀྱི་ཡོད་རེད་ར། ཨ་ནི་ད་ག་ལབ་གཞན་པ་རང་དབང་ལུང་པ་འགྲོ་ལ་ཡིན་ན་གཞན་པ་རང་དབང་ལུང་པ་ང་ཚོ་རང་དབང་མེད་རེད། ཡིན་ན་ཡང་སོ་སོ་རྒྱ་གར་ཅིག་ལ་དང་ཕྱི་རྒྱལ་དེ་ཚོ་ལ་སོ་སོ་བོད་པ་ག་ཅིག་སློབ་གྲྭ་སོ་སོ་རིག་གཞུང་བདག་པོ་རྒྱག་ཡ་ཡོད་རྒྱུ་ཨེ་འདྲ་ཅིག་བྱེད་ཐུབ་ཡ་དེ་གང་ཟག་དེ། ད་གོང་ས་མཆོག་དང་ཨ་མ་རྗེ་བཙུན་པད་མ་ཁོང་རང་ད་སྐུ་ལས་མང་པོ་གནང་། སྤྱིར་བཏང་ནས་ཨ་ནི་མཉམ་དུ་ལ་ད་བོད་པ་ཨ་ཅིག་ད་མང་པོ་མི་རྒྱབ་ལོགས་ལ་ལག་པ་མང་པོ་ཅིག་གིས་ཅིག་རོགས་པ་ཅིག་གིས་བྱས་ནས་ཨ་ནི་ད་ང་ཚོ་ད་ལྟ་དེ་འདྲས་ད་དེ་ལ་སྤུ་གུ་དེ་ཚོ་མཐོ་སློབ་ཨེ་འདྲ་ཆེན་པོ་ཆེན་པོ་ཀློག་ཡ་དང་ད་མཐོ་སློབ་དེ་ལ་ཨེ་འདྲ་འགྲོ་ཀློག་ཡ་དང་ད་ལྟ་འདི་ག་བར་དུ་ད་གོ་གནས་འདི་ག་ཆེན་པོ་ཆེན་པོ་བར་དུ་ཀློག་ཡ་ཡ་ཅིག་བཀའ་དྲིན་ཆེ་ཚང་མ་ཨ་ནི་ཨ་མ་རྗེ་བཙུན་པད་མ་དང་གོང་ས་མཆོག་ལ་ཆགས་འགྲོ་གི་རེད། ཨ་ནི་ཨ་མ་རྗེ་བཙུན་པད་མ་དང་གོང་ས་མཆོག་དེ་རིང་ཨ་མ་རྗེ་བཙུན་པད་མ་ཕེབས་དུས་ཙམ་མ་ད་སེམས་པ་ནང་ལ་ཚོར་བ་སྐྱིད་པོ་དང་ད་ཞི་བདེ་ག་ཚོར་བ་ཅིག་སླེབས་འདུག་ར། ཨ་ནི་ཡ་ཡ་ཨ་ནི་ཐུགས་རྗེ་གནང་། ཡ་ཨ་ནི་ད་ང་ག་ལབ་ཀྱི་རེད། ང་རང་ལག་ཐོགས་ཁ་པར་དེ་བསྟན་འཛིན་མཚོ་མོ་ལགས་ལ་ཕུལ་གྱི་ཡིན། ཨ་ནི་བསྟན་འཛིན་མཚོ་མོ་ལགས་ལ་ཡང་ག་ལབ་ཀྱི་རེད། ང་ཅིག་དྲི་བ་དེ་དང་དེ་གཅིག་པ་གཅིག་རྐྱང་ཡིན། དྲི་བ་དེ་ཨ་ནི་དྲི་བ་དེ་རང་ཚོ་མཁྱེན་གསལ་རེད། ཨ་ནི་བསྟན་འཛིན་མཚོ་མོ་ལགས་སྤྲད་གོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ར། ཨ་ནི་ད་ང་ག་ལབ་ཡིན་ལབ་ན་ང་ཚོ་ཨ་མ་རྗེ་བཙུན་པད་མ་དེ་ཡོད་ར། ང་ཚོ་ཆེད་དུ་ཡོད་ར། ཨ་མ་འདྲ་བོ་རེད་ཡ། ཨ་ནི་ད་ལྟ་བར་དུ་ང་ཚོ་ད་ག་ལབ་ཡིན་ར། བོད་རང་བཙན་ཤོར་བ་ནས་བྱས་ནས་ཡོད་ར། ད་ལྟ་བར་དུ་ཡོད་ར། ང་ཚོ་ལ་རོགས་རམ་དེ་ཚང་མ་དཔེ་ཡག་པོ་གནང་ཡོད་རེད་ར། མཉམ་དུ་ལ་ད་ང་ཚོ་འདྲ་བོ་ཡིན་ན་ད་སློབ་ཕྲུག་ཅིག་ཡིན་འདུག་ག་ལ། སློབ་ཕྲུག་ཅིག་ལ་ཨ་ནི་ད་ལྟ་བར་དུ་ད་མཐོ་སློབ་དེ་ག་བར་དུ་ཡོད་ར། ང་ཚོ་ད་སྦྱང་ཡ་དེ་ཚང་མ་ར་ཡ་དེ་ཚང་མ་བཀའ་དྲིན་ཆེན་པོ་ཚང་མ་ཨ་ནི་ཁོང་གི་བཀའ་དྲིན་རེད་ར། ཨ་ནི་ད་དེ་རིང་ག་ལབ་ཡི་རེད་ལབ་ན་ཁོང་དེ་ལ་ཕེབས་ཡ་རེད་ར། ཨ་ནི་ང་ཚོ་ང་ཡང་ད་དཔེ་ག་ལབ་ར། ད་ཚང་མ་ང་ཚོ་དེ་ལ་ཚང་མ་ག་ལབ་ར་སྒུག་བསྡད་ཡོད་རེད། ཨ་ནི་ད་ཚང་མ་ག་ལབ་ར་སེམས་པ་ཡང་སྐྱིད་པོ་ཆགས་བསྡད་ཡོད་ས་རེད། ག་ཅི་ལབ་ན་ང་ཡང་ད་ག་རེ་ཡིན་ན་ལབ་ན་ཐེངས་དང་པོ་ད་ཁོང་མཇལ་ཡ་རག་གི་ཡོད་རེད་ར། ཨ་ནི་འོ་བྱས་ནས་ང་དཔེ་སེམས་པ་དེ་ཚོ་དཔེ་སྐྱིད་པོ་འདུག་ར། ཨ་ནི་ད་དེ་རིང་མཇལ་ཡ་རག་ནས་ཨ་ནི་ང་དཔེ་བསོད་བདེ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་འདི་ག་མ་ལབ་ཡ་ཡིན། Thank you. ཐུགས་རྗེ་གནང་། ཡ་ཡ་ཐུགས་རྗེ་གནང་བསྟན་འཛིན་མཚོ་མོ་ལགས།